འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་དེ་རིང་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་256་དེ་ཅིག་བཟོས་ན་བསམས་སོང་། དེ་བཞིན་དེ་རིང་འདི་ལ་ང་ཚོ་བརྙན་ཐུང་256་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ག་རེ་སྐོར་ལ་བྱེད་ལབ་ན། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ཕེ་ད་ང་ཚོ་ག་རེ་ཟེར་ན་ད་འདི་ར་ཤི་ཡ་དང་ཨ་ནི་ད་དེ་རིང་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ཕེ་དེ་རིང་ད་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ལབ་དགོས་རེད། ཡང་དེ་རིང་གནས་ཚུལ་ད་ཏིས་གང་ལྟར་ཛ་དྲག་པོ་རོ་ཅིག་ད་གང་ལྟར་ཕེ་ན་ལ་ཅིག་སླེབས་བསྡད་འདུག་རེད་བ། ད་དེ་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་དང་ཡང་མིན་གནས་ཚུལ་ཛ་དྲག་པོ་རོ་དེ་ག་རེ་སླེབས་ཀྱི་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ད་ཉི་མ་གཉིས་ཀྱི་སྔོན་ལ་ད་རྡོག་རྡོག་བཤད་པ་ན་ད་ལྟ་ང་ཚོ་སྤྱི་ཟླ་12ཀྱི་ཚེས་31གི་ཉིན་ད་ག་རང་དེ་ཉིན་དེ་ལ་ཨ་ནི་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ག་ད་དེ་རིང་ར་ཤི་ཡའི་དམག་སྒར་ཞིག་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ག་ད་ད་དེ་ག་ད་ག་ད་ག་ལ་དེ་འདྲ་གི་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་གྲོངས་ཡོད་པའི་དེ་འདྲ་གི་ད་གནས་ཚུལ་ཞིག་ད་ད་ལྟའི་ཆར་སླེབས་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དེ་ད་དེ་གི་གཏོར་སྐྱོན་བཏང་ཡ་ཡིན་ན་ཡང་དེ་གི་གང་ལྟར་ད་ཕེ་དཀའ་ངལ་འདྲ་བོ་དེ་ད་ཉི་མ་གཉིས་ཀྱི་སྔོན་ལ་བྱུང་ཡ་རེད་དེ། ཡིན་ན་ད་དེ་གནས་ཚུལ་དེ་མར་རྦད་དེ་ད་གསལ་བསྒྲགས་བྱས་ཡིན་ན་ཡང་མ་དེ་འདྲ་བོ་དེ་ཨ་ནི་ད་མདང་དགོང་ཐོག་གཞི་ནས་ག་ད་ཅིག་ཐོན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ད་ལྟའི་ཆར་ཕེ་ད་དེ་འདྲ་གི་གནས་ཚུལ་གལ་ཆེ་བོ་རེད་དེ་གི་གནས་ཚུལ་ཛ་དྲག་པོ་ཞིག་གང་ལྟར་ཅིག་ཡོང་བསྡད་ཀྱི་རེད་བ། ད་དེ་ཡང་དེ་ལྟར་ང་ཚོ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་དམག་མི་ཞིག་ནས་དེ་རིང་ད་ར་ཤི་ཡའི་དམག་སྒར་གཏོར་ས་འདྲ་བོ་ད་ས་ཆ་དེ་ག་བ་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ཟེར་བ་འོ་དེའི་ནང་ལ་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ས་ཁུལ་ད་ལྟ་མ་ཀིབ་ཀ་ལབ་མཁན་དེ་འདྲ་གི་ས་ཁུལ་ཞིག་འདུག་བ། ད་ལྟ་མ་ཀིབ་ཀ་ལབ་མཁན་རེད་བ། འོ་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་འདྲ་གི་སློབ་གྲྭ་ཞིག་ནང་ལ་གཏོར་སྐྱོན་བཏང་ཡོད་རེད་བ། ད་དེ་ཡང་སློབ་གྲྭ་ལབ་ཡི་སྐབས་སུ་ད་ད་ལྟ་གི་དེ་ལྟར་དེ་སློབ་གྲྭ་གལ་ཆགས་ཀྱི་ཡོད་མ་རེད་བ། ད་སྔོན་མ་དེ་ལྟར་ར་ཤི་ཡའི་དམག་མི་ངོས་ནས་དེ་མ་ཟ་གི་སྔོན་ལ་ཨ་ནི་ད་དེའི་ས་ཁུལ་ནང་ལ་ཡོང་ད་དེ་ད་ད་ལྟ་ས་ཆ་དེ་སྤྱིར་བཏང་གི་སློབ་གྲྭ་ར་ཅིག་རེད་ཤག་རེད་བ། ད་ཡིན་ན་དེ་ར་ཤི་ཡའི་དམག་མི་ཟ་ཚར་རྗེས་ལ་ཨ་ནི་དེ་གི་སློབ་གྲྭ་དེ་ཨ་ནི་ཁོ་ཚོ་གི་དམག་སྒར་ཟེར་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་ད་ལྟ་ང་ཚོ་ཉི་མ་གཉིས་ཀྱི་སྔོན་ལ་ད་སྤྱི་ཟླ་12ཀྱི་ཚེས་31གི་ཉིན་དེ་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་དེ་གི་དམག་སྒར་དེ་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་རེད་བ། ཨ་ནི་དམིགས་བསལ་ད་གཏོར་སྐྱོན་བཏང་ཡ་ཡི་མཚོན་ཆ་དེ་ཡང་ད་ལྟ་ང་ཚོ་ཨ་རི་གིས་བཟོས་བཞག་རྒྱུ་དེ་ལྟར་མཚོན་ཆ་དེ་ལྟར་ཧའི་མར་ལབ་མཁན་གྱི་ད་ཞེད་སྣང་ཚ་བོ་ཞེ་པོ་ཅིག་བ། འོ་དེ་གི་མཚོན་ཆ་དེ་ཨ་ནི་བཞི་ཙམ་ཅིག་གང་ལྟར་ཕེ་ནང་ལ་ཤི་ཤག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མེད་ན་ཡང་མདང་དགོང་ཐོག་ད་ཏིས་ཁ་ལོ་ད་གནས་ཚུལ་གལ་ཆེ་བོ་ལབ་ཡང་ཏིས་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཡང་དེ་འདྲ་གི་ད་གང་ཕེ་འགྱུར་བ་གལ་ཆེ་བོ་ལབ་ཡང་དེ་འདྲ་གི་ད་ཏིས་སྐད་གྲགས་འགྲོ་བཞག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ལྟར་ར་ཤི་ཡ་དམག་སྒར་དེ་ལ་གཏོར་སྐྱོན་ཐེབས་དེ་ཡང་དེ་ལྟར་ད་ཡུཀ་རེན་གྱི་ངོས་ནས་གཏོར་ར་ཡིན་ལབ་ཡ་ཙམ་མ་ཟད་ཨ་ནི་ད་ཕར་ཕྱོགས་དེ་ལྟར་ར་ཤི་ཡའི་ངོས་ནས་དེ་ཁས་ལེན་བྱེད་ཀྱི་ག་རེ་ཁས་ལེན་བྱེད་ལབ་ན། ཨ་ནི་ད་གང་ལྟར་མདང་དགོང་ད་ལྟ་ཕྱི་ཟླ་12ཀྱི་ཚེས་31གི་ཉིན་དེ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དེ་ར་ཤི་ཡའི་དམག་སྒར་ཞིག་ལ་གཏོར་སྐྱོན་བཏང་ཤག་ཟེར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཟད་ཨ་ནི་དམག་མི་ཡང་དེ་ཚོད་ཅིག་གྲོངས་ཤག་ཟེར་གང་ལྟར་ད་ཁོང་ཚོའི་ངོས་ནས་དེ་འདྲ་གི་ཁྱབ་བསྒྲགས་འདྲ་བོ་བྱས་རེད་བ། འོ་དེ་འདྲ་སོང་དང་པོ་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ག་རེ་བྱེད་དུ་ཅིག་ལྟ་དང་ང་ཚོ་ཡང་འདི་གསལ་བོ་གོ་ཚིག་རེད་བ། Kiev regime targeted a temporary deployment point of one of the units of the Russian armed forces near the settlement of Makiivka in the Donetsk People's Republic with six rockets of US-made HIMARS multiple rocket launchers. Russian air defense systems shot down two HIMARS rockets as a result of the strike of four missiles with a high explosive warhead at a temporary deployment point. 63 Russian servicemen were killed. All necessary assistance and support will be provided to the relatives and friends of the killed servicemen. འོ་ད་ནི་ད་མདང་དགོང་ཐོག་ལ་ད་ལྟ་ར་ཤི་ཡའི་དེ་རིང་གི་དམག་དཔོན་དེས་གང་ལྟར་དེ་རིང་མ་ད་སྐད་ཆ་བཤད་རྒྱུ་རུ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེའི་སྐད་ཆ་དེ་རྡོག་རྡོག་བཤད་པ་ན་ཨ་ནི་ད་ད་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་ད་ཡུཀ་རེན་དམག་མི་ངོས་ནས་དེ་རིང་ར་ཤི་ཡའི་དམག་སྒར་གཏོར་སྐྱོན་བཏང་ཡ་དེ་དང་འབྲེལ་བ་ཡོད་རྒྱུ་སྐོར་ལ་དེ་རིང་གི་བཤད་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་དེ་སྐད་ཆ་ནང་ལ་ད་དམག་དཔོན་གྱིས་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་མདང་དགོང་ཐོག་ད་ལྟ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ད་ལྟ་ཡུ་ཨེས་ད་ལྟ་ཨ་རི་གིས་ཟེར་རྒྱུ་དེ་འདྲ་གི་མཚོན་ཆ་ཧའི་མར་ལབ་མཁན་དེ་བེད་སྤྱོད་བྱས་རྗེས་ཨ་ནི་དེ་དམག་སྒར་དེ་ལ་གཏོར་ཤག་ཟེར་བ། ཨ་ནི་གཏོར་ཡ་དེ་ཡང་གང་ལྟར་ད་ཧའི་མར་ལབ་མཁན་མཚོན་ཆ་དེ་བཞི་བེད་སྤྱོད་བྱས་ཤག་ཟེར་བ། ཡིན་ན་བཞི་བེད་སྤྱོད་བྱས་ན་དེའི་ནང་ནས་གཉིས་ང་ཚོ་ར་ཤི་ཡའི་ངོས་ནས་གཏོར་ཡིན་ཟེར་བ། ཨ་ནི་གཉིས་གང་ལྟར་ཕའི་ནང་ལ་ཟགས་བྱས་ཨ་ནི་ཕའི་ནང་ལ་ད་གང་ལྟར་རྦད་དེ་གཏོར་སྐྱོན་བཏང་ཡ་ཙམ་མ་ཟད་ཨ་ནི་དམག་མི་63་གྲོངས་ཤག་ཟེར། ད་དེ་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་ཡིན་ན་རེད། ཡང་མིན་དེ་གི་ད་འགྲེལ་བཤད་དེ་རྒྱག་གི་རེད། ད་རྡོག་རྡོག་བཤད་ན་དམག་མི་63་གྲོངས་ཤག་ཟེར་ལབ་ཀྱི་རེད་བ། ད་ཡིན་ན་དཀའ་ངལ་ཡིན་ན་རེད། རྙོག་དྲ་དེ་ག་ལབ་ན་ཨ་ནི་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ཕའི་ནང་ལ་དམག་མི་ག་ཚོད་གྲོངས་ཡོད་མེད་དེ་རྦད་དེ་གྲངས་ཀ་དེ་རྦད་དེ་ལོགས་ཀ་ཆགས་ཀྱི་རེད། ད་ཡུཀ་རེན་གྱིས་ག་ཚད་བསྟན་གྱི་ལབ་ན། ད་དེ་དང་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་གཏོར་ཚར་ཡིན་ཟེར་ད་དང་པོ་མ་ལམ་སང་ཁྱབ་བསྒྲགས་བྱས་རོ། འོ་དེ་ཁྱབ་བསྒྲགས་བྱེད་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ག་རེ་བཤད་ལབ་ན། ཨ་ནི་ར་ཤི་ཡའི་དམག་མི་400དེ་བསད་ཡིན་ལ། ད་ལན་དེ་ནང་གཏོར་ཡས་དེ་ནང་རོ། ཨ་ནི་དམག་མི་400དེ་བསད་ཡིན་པ་རོ། ཨ་ནི་དེའི་ནང་ལ་དམག་མི་300དེ་གང་ལྟར་རྨས་སྐྱོན་ཕོག་ཡོད་རེད་ཟེར་དེ་འདྲ་གི་འགྲེལ་བཤད་ཡིན་ན་ཡང་དེ་འདྲ་གི་ཁྱབ་བསྒྲགས་ཅིག་ཨ་ནི་ཡུཀ་རེན་གྱི་ངོས་ནས་བྱེད་ཀྱི་ཡོད་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ཕ་ནས་ཚུར་འགྲེལ་བཤད་རྒྱབ་རྒྱུ་དེ་དང་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ཡུཀ་རེན་གྱི་འགྲེལ་བཤད་རྒྱབ་རྒྱུ་དེ་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད། རྦད་དེ་ད་གྲངས་ཀ་གང་བྱས་ན་རྦད་དེ་ཧེ་བག་ཞེ་པོ་ཤོར་གྱི་ཡོད་རེད་བ། ད་ཁོ་སྤྱི་བཏང་ད་ཁོ་ཕར་ཚུར་ཧེ་བག་ཆུང་ཆུང་ཤོར་སྲིད་དེ། ཡིན་ན་ད་ལན་ཁོ་གཉིས་ཀྱི་ཧེ་བག་དེ་ཞེ་པོ་ཤོར་འགྲོ་ཡོད། ད་ར་ཤི་ཡ་63། ཨ་ནི་ཡུཀ་རེན་གྱི་400རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་མདང་དགོང་ད་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་ཡང་མ་ན་དེ་འདྲ་གི་གང་ལྟར་ཕའི་ནང་ལ་ད་གང་ལྟར་འགྱུར་བ་ཤུགས་ཆེ་བོ་ཞིག་བཏང་ཡ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ཕའི་ནང་ལ་ད་གང་ལྟར་ད་ལྟ་ཡུཀ་རེན་གྱི་བཤད་རྒྱུ་ད་ལྟ་400དེ་འགྲིག་གི་ཡིན་ན་མིན་ན་རེད། ཡང་མ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ཁྱབ་བསྒྲགས་བྱེད་རྒྱུ་མི་ད་ལྟ་དམག་མི་63གྲོངས་ཡ་ད་གང་ལྟར་སུ་འགྲིག་གི་ཡིན་ན་མིན་ན་གང་ལྟར་ད་ལན་ར་ཤི་ཡ་ལ་ཕམ་ཁ་ཞེ་པོ་ཞིག་རེད་ལབ་ཀྱི་རེད་བ། ཨ་ནི་ཕམ་ཁ་ཡིན་པ་ཙམ་མ་ཟད་ཨ་ནི་ངོ་ཡང་ག་ལ་གང་འཚམ་ཚ་བོ་རེད། ད་ཏིག་ཚ་བོ་འདྲ་ཟེར་ལ་རེད་བ། ད་དེ་ཡང་ག་རེ་ཟེར་ན་ད། སྤྱི་བཏང་ད་ལན་གྱི་དམག་དེ་ནང་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་དེ་འདྲ་ར་ཤི་ཡ་ལ་ད་དཀའ་ངལ་མང་པོ་སྤྲད། ཨ་ནི་དམིགས་བསལ་ད་ལྟ་ར་ཤི་ཡ་ལ་ནི་ཁོ་སྟོབས་ཆེན་རྒྱལ་ཁབ་ཞིག་བརྩིས་ཡོད་རེད་བ། ཨ་ནི་གང་ལྟར་སྟོབས་ཆེན་རྒྱལ་ཁབ་ཡིན་པ་ནང་ལྟར་གྱི་གང་ལྟར་ཞེ་དྲག་ཅིག་བྱེད་མ་ཐུབ་པའི་བྱེད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་བྱེད་མ་ཐུབ་པའི་ཚབ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་དཀའ་ངལ་ཞེ་པོ་སྤྲད་དང་ཨ་ནི་ངོ་ཚ་བོ་བཟོས་རེད། ད་ཁོ་ཐེངས་མ་གཅིག་གཉིས་དེར་གས་མ་རེད། ད་དེ་མང་པོ་ཞེ་པོ་བཟོས་རེད་བ། འོ་ད་དེ་ཟེར་བ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆར་འགོ་ནས་དེ་འདྲ་གི་ད་ངོ་ཚ་བོ་བཟོས་སྐབས་སུ་ཨ་ནི་ད་དེ་རྦད་དེ་ད་ཐབས་སྐྱོ་བོ་འདྲ་ཅིག་རེད་ག་ད་ད་ལྟའི་ཆར་ལ་ཅིག་ལབ་ཀྱི་ཡོད་རེད་བ། ད་དེ་ཡང་ལབ་མཁན་དེ་ཡང་ད་ང་ཚོ་བོད་ཕྱི་ལོགས་ནས་དེ་འདྲ་གི་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ཕྱི་ལོགས་ཀྱི་དེ་འདྲ་གི་མི་ལྟ་སྟངས་ཙམ་མ་ཡིན་པ་ཨ་ནི་ཕའི་ད་ལྟ་ར་ཤི་ཡ་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་དེ་གི་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ཡང་ཏིག་ར་ཤི་ཡ་ལ་རྒྱལ་ཞེན་ཤུགས་ཆེ་བོ་ཡོད་རྒྱུ། ཨ་ནི་དམིགས་བསལ་ད་ལྟ་གི་ར་ཤི་ཡའི་གཞུང་པུ་ཏིན་གྱི་གཞུང་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲ་གི་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་དེ་འདྲ་གི་ད་གང་ལྟར་གསར་འགོད་པ་དེ་ཚོ་གི་ད་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡའི་ད་དམག་མི་ཡིན་ན་རེད། ཡང་མིན་ར་ཤི་ཡའི་གཞུང་གི་རྩ་བ་ནས་ཅིག་འགྲིག་གི་ཡོད་མ་རེད། ད་ཆབ་ཞེ་པོ་རྒྱག་གི་རེད། ད་ད་ལྟའི་ཆ་ལ་ཆབ་རྒྱག་གི་ཡོད་དང་མེད་དེ་ད་ཡུཀ་རེན་གྱི་ངོས་ནས་དེ་འདྲའི་ར་ཤི་ཡའི་དམག་སྒར་གཏོར་དུས་སྐབས་སུ་དེ་གི་ད་ཞེ་པོ་བཤད་ཚར། ད་ཞེ་པོ་བསྟན་ཚར་བ། དེ་ག་རེ་བསྟན་ཚར་ལབ་ན། ཨ་ནི་དམག་སྒར་ལབ་མཁན་དེ་གཏོར་ཐུབ་པ་དང་ཨ་ནི་དམག་སྒར་དེ་ག་པར་ཡིན་མིན་དེ་ཧ་གོ་བ་ད་ག་རང་གིས་དཔེ་ཞེ་པོ་བྱས་ཚར་བ། དེ་ཞེ་པོ་བྱས་ཚར་བ་དེ་ག་རེ་ཟེར་ན། དཔེར་ན་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ཚུར་ཡུཀ་རེན་གྱི་དམག་སྒར་དེ་ཚོ་གཏོར་ཐུབ་ཡ་དེ་ཁག་པོ་ཞེ་པོ་ཆགས་ཀྱི་འདུག་བ། ད་སྤྱིར་བཏང་ད་ག་ལ་གང་འཚམ་ད་ཁ་སང་མ་གཏོར་རེད་དེ། ཡིན་ན་ད་གང་ལྟར་ད་ལན་གྱི་དམག་དེ་གི་ད་ང་ཚོ་སྔ་ཕྱི་བར་གསུམ་ལྟ་ཡིན་ན་ཨ་ནི་ར་ཤི་ཡ་ཞེ་དྲག་གཏོར་ཐུབ་ཡ་མི་འདུག་བ། ཨ་ནི་དམིགས་བསལ་ད་དེང་སང་ཉེ་ཆར་ད་ལྟ་ད་ང་ཚོ་སྤྱི་ཟླ་11་12ཚོའི་ནང་ལ་ད་ར་ཤི་ཡའི་ད་དམག་སྒར་གཏོར་ཡ་ཤར་ཕྱོགས་དེའི་ཚབ་ལ་ཨ་ནི་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ད་གློག་ཁང་ཆུ་མཛོད་གཏོར་ཡ་དང་ཨ་ནི་མི་མང་དཀྱིལ་མ་དེ་སར་གཏོར་སྐྱོན་བཏང་ཞིག་མ་གཏོགས་ཨ་ནི་དམག་སྒར་གཏོར་ཐུབ་ཡ་མི་འདུག་བ། རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ར་ཤི་ཡའི་ད་གང་ལྟར་སྟོབས་ཆེན་རྒྱལ་མོ་ག་རེ་ཡིན་ན་མེད་ན་ཡང་གང་ལྟར་དེ་གཏོར་ཐུབ་པའི་ནུས་པ་དེ་ར་ཤི་ཡ་ལ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ལམ་པ་དང་མ་སོང་གཉིས་པ་ཞིག་ཡང་མིན་ན་གདམ་ག་དང་མ་སོང་གཉིས་པ་ཞིག་བདམས་རྗེས་ཨ་ནི་ད་གང་ལྟར་ཕའི་གློག་ཁང་ཆུ་མཛོད་གཏོར་ཡ་དང་ཨ་ནི་མི་མང་དཀྱིལ་མ་དེ་སར་གཏོར་སྐྱོན་བཏང་ཐུབ་ཡོད། གཏོར་སྐྱོན་བཏང་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་བྱེད་མ་ཐུབ་ཅིག་ཕར་ཡུཀ་རེན་གྱིས་བྱེད་སྐབས་སུ་ཨ་ནི་ད་དེ་གང་ལྟར་ཏིག་ཙམ་ངོ་ཚ་བོ་དང་ཨ་ནི་ད་གང་ཏིག་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། གང་ལྟར་ད་དེ་ར་ཤི་ཡ་ཁོ་རང་ནང་ག་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆ་ལ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ཡང་མདང་དགོང་དུ་ད་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་ད་ཏིག་ཁ་ལོ་ཆབ་རྒྱག་ཡ་ལས་ཀ་ལ་འོ་ཡང་དེ་འདྲས་ཀྱི་ཏིག་ད་ཐབས་སྐྱོ་རོ་ཅིག་གང་ལྟར་མདང་དགོང་ད་བྱུང་ཤག་རོ་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཕའི་ང་ཚོ་དམག་སྒར་ལབ་ཡོད་སྐབས་སུ་ཁོ་ད་གང་ལྟར་དམག་མི་བསྡད་ས་ཡིན་ན་རེད། ཡང་མ་མཚོན་ཆ་བཞག་ས་གང་ཅིའི་ཐད་ནས་ཁོ་གལ་ཆེ་བོ་ཡོད་ཞེ་པོ་ཅིག་ཡིན་པ་སོང་ཙང་ཨ་ནི་ད་དེ་དང་རྦད་དེ་སྲུང་སྐྱོབ་ཡག་པོ་ཞེ་པོ་བྱེད་དགོས་རེད་བ། ཨ་ནི་དེ་དང་རྦད་དེ་ཞེ་པོ་ཅིག་གང་ལྟར་ཕའི་བཀག་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། ད་ཡིན་ན་དེ་ཡང་བཀག་ཐུབ་ཡོད་མ་རེད། རེད་བ། ཨ་ནི་དེ་ཙམ་མ་ཟད་ད་ཁ་སང་ཉི་མ་ར་ཤི་ཡས་ག་ཚོད་ཞབས་འདྲེན་བཞག་ས་རེད། དང་པོ་དེ་ལ་ཨ་ནི་ར་ཤི་ཡའི་དེ་འདྲ་གི་མཚོ་གྲུ་ཧང་སང་ཞེད་སྣང་ཚ་བོ་ཅིག་ཨ་ནི་མཚོ་ནག་པོ་ནང་ལ་ཡུཀ་རེན་གྱིས་བསྟིམས་སོང་ཨ། ད་དཔེ་མཚོ་གྲུ་དཔེ་ཞེད་སྣང་ཚ་བོ་དེ་ལས་སླ་པོ་ག་བསྟིམ་ཐུབ་ཀྱི་མ་རེད། ཡིན་ན་ཡུཀ་རེན་གྱི་དེ་མཚོ་གྲུ་དེ་ལ་གང་ལྟར་དེ་འདྲ་གི་འབར་རྫས་དེར་གཞི་བྱས་དེ་མར་ཞིག་བསྟིམས་སོང་ཨ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་ཁ་སང་ཉི་མ་དེ་ད་ད་ང་ཚོ་ཡུཀ་རེན་གྱི་ད་ལྟ་ཡུཀ་རེན་བྱང་ཤར་ནང་ལ་ཡོད་དེ་ནས་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཀྱི་འགྲམ་དེ་ཚོ་ནང་ལ་ད་ས་ཆ་ག་ཚོད་ཅིག་ར་ཤི་ཡའི་རྩ་ནས་ཚུར་ལེན་སོང་། ཨ་ནི་ར་ཤི་ཡའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་དགོས་དེ་འདྲ་གི་གནས་སྟངས་ཅིག་བྱུང་སོང་བ་ད་ཅིག་ངོ་ཚ་བོ་ཞིག་རེད་བ། ཨ་ནི་ད་དེ་གི་རྗེས་ལ་ཨ་ནི་དེང་སང་ཉེ་ཆར་རང་ཨ་ནི་ད་ལྟ་ཡུཀ་རེན་གྱི་ད་ཡུཀ་རེན་ལྷོ་ནང་ལ་ཡོད་དེ་འདྲའི་གྲོང་ཁྱེར་གལ་ཆེ་ཁེར་སོན་ནས་ཡང་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱེད་པ་ཞིག་བྱུང་སོང་བ། ཨ་ནི་དེ་ངོ་ཚ་བོ་ཆགས་སོང་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ད་ལན་དམག་དེ་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡའི་དེ་འདྲའི་གི་ད་གནམ་གྲུ་བཞག་ས་ཡི་གང་ང་ཚོ་དམག་གི་གནམ་གྲུ་བཞག་ས་དེ་འདྲ་གི་ད་མཁའ་དམག་གི་དེ་འདྲ་གི་དམག་སྒར་ཞེད་སྣང་ཚ་བོ་ག་ཚོད་གཏོར་སྐྱོན་བཏང་སོང་། དང་པོ་དེ་ལ་ཁི་རི་མི་ཡའི་ནང་ལ་གཏོར་སྐྱོན་ཞིག་བཏང་སོང་ཨ། ཨ་ནི་དེའི་རྗེས་ལ་ཕའི་ར་ཤི་ཡའི་དཔེ་དེ་ས་ཁུལ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ དམག་སྒར་གལ་ཆེ་ཤོས་ལ་གཏོར་སྐྱོན་ཐེངས་མ་གཉིས་སུ་བཏང་སོང་བ་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་འཛིང་སྟངས་དང་ཨ་ནི་ཕར་ཡ་ལན་སྤྲད་སྟངས་དེ་ཨ་ནི་ཚད་ལས་བརྒལ་བ་ཞིག་རེད་ད། རེད་བ། ཨ་ནི་ད་དེ་ཡང་ག་ད་ད་དཔེ་ང་ཚོ་ཁ་ལོ་ད་སྤྱིར་བཏང་དམག་ཁོ་རང་ལྟ་སྟངས་བལྟས་པ་ན་དེ་དཔེ་དེ་ཞེ་པོ་གྲ་སྒྲིག་ཞེ་པོ་ཞིག་ཡོད་རེད་བ། ཨ་ནི་འཆར་གཞི་ཞེ་པོ་ཞིག་བཏིང་ཡོད་རེད་བ། ཨ་ནི་གྲ་སྒྲིག་དང་འཆར་གཞི་ཡོད་པ་ཙམ་མ་ཟད་ཨ་ནི་དེ་གི་ཏག་ཏག་དཔེ་ལས་འགན་དེ་ལ་གཞི་བཞག་པ་ནང་བཞིན་ཁོ་སྒྲུབ་ཐུབ་ཀྱི་ཡོད་བཟོ་འདྲ་ཞིག་གང་ལྟར་འདུག་བ་རེད་བ། ད་དེ་ཡང་ནི་རྡོག་རྡོག་ལས་འགན་དེ་ལ་གཞི་བཞག་སྒྲུབ་ཐུབ་ཀྱི་ཡོད་བཟོ་འདྲ་དེ་ནི་རྡོག་རྡོག་ག་རེ་ལབ་ཡོད་ཟེར་ན་ཨ་ནི་དམག་སྒར་ད་རང་འདིར་བཅས་པའི་གཏོར་རེ་སྐབས་སུ་ཨ་ནི་གཏོར་ཐུབ་ཀྱི་འདུག་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ཡུཀ་རེན་ལ་ད་ཁ་ལ་ཡུཀ་རེན་གྱི་དམག་མི་གི་སྙིང་སྟོབས་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་མཚོན་ཆ་ཙམ་མ་ཡིན་པ་ཨ་ནི་དེ་གི་རྒྱབ་ལོགས་ལ་ད་ལྟ་ཡུཀ་རེན་ནང་ལ་ད་ང་ཚོ་གསང་བའི་ཐོག་ལས་ཀ་བྱེད་མཁན་དེ་ཡོད་རེད་བ། ད་ང་ཚོ་གསང་ཉུལ་ཡིན་ནའང་རེད། ཡང་མིན་ན་ད་ང་ཚོ་ཁ་ལོ་ད་གསང་བའི་ཐོག་ལས་ཀ་བྱེད་མི་ཚོགས་པ་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་དཔེ་ད་དེ་གང་ལྟར་ལས་ཀ་ཞེད་སྣང་ཚ་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་འདྲ་བྱས་པ་སོང་ཙང་ཨ་ནི་ད་ར་ཤི་ཡའི་དམག་སྒར་ག་པར་ཞིག་བསྡད་འདུག་ཨ་ནི་ར་ཤི་ཡའི་མཚོན་ཆ་ཞེད་སྣང་ཚ་པོ་ག་པར་ཡིན་པ་ཚང་མ་ཁོང་ཚོ་ལྟ་ཐུབ་ཀྱི་ཡོད་རེད་བ། ད་རོ་དེ་འདྲ་ཞིག་ལྟ་བྱས་ཨ་ནི་གཏོར་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་དུ་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲ་གི་ད་དེ་སྐད་གྲགས་བཞག་ཡ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ད་དེའི་མཉམ་དུ་ཅིག་ད་དེ་ད་ངས་དེ་ད་ངས་ལ་བཤད་པ་ནང་ལྟར་གི་ཡུཀ་རེན་གྱི་གསང་ཉུལ་ལབ་པ་ཙམ་མ་ཟད་ཨ་ནི་དེའི་རྒྱབ་ལོགས་ལ་དེ་ད་ཨ་རི་དང་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ད་དམིགས་བསལ་གྱི་ནེ་ཊོ་དེ་ཚོ་ཡང་གང་ལྟར་ད་དེ་འདྲ་གི་གནས་ཚུལ་གལ་ཆེ་བོ་རེད། ཨ་ནི་ད་དེ་འདྲ་གི་གང་ལྟར་གསང་བ་གི་དེ་འདྲ་གི་ད་ཁ་ལོ་ང་ཚོ་གི་ད་གནས་ཚུལ་གལ་ཆེ་བོ་ད་100%ཡུཀ་རེན་ལ་ཁོ་ཉི་མ་ཉི་མ་ལ་སྤྲད་ཀྱི་རེད་བ། འོ་ད་གང་ལྟར་དེ་ཚོ་ཚང་མ་མཉམ་དུ་གང་ལྟར་ཅིག་བསྡོམས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ཡང་ཕའི་འགྱུར་བ་གལ་ཆེ་བོ་རེད་གང་ལྟར་བཏང་ཡ་ཅིག་ཆགས་ཤག་རེད་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་གང་ལྟར་དམག་མི་63ཅིག་ཤི་ཚར་ཁོང་ཚོ་གི་དེ་འདྲ་གི་ཁྱབ་བསྒྲགས་འདྲ་ཅིག་བྱས་རེད་བ། ད་ཡིན་ན་དེ་ཁྱབ་བསྒྲགས་བྱེད་སྟངས་ཡིན་ན་ཡང་དེ་གི་དམག་མི་གྲངས་ཚད་དེ་ཨ་ནི་ཏག་ཏག་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་དེ་ལབ་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་ཨ་ནི་63དང་བརྒལ་ཅིག་ཤི་ཡོད་ལབ་ད་རེད་བ། ད་དེ་ཡང་གང་ལྟར་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་གང་ལྟར་གྲངས་ཀ་དེ་ཉུང་རུ་བཏང་ཡ་མ་གཏོགས་ཨ་ནི་ཏག་ཏག་རྩ་བ་ཉིད་ཤི་གི་མ་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་100%གང་ལྟར་དེ་ལས་མང་བ་ཤི་ཡོད་རེད་བ། ཨ་ནི་དེ་ཡི་དེ་འདྲའི་རྦད་དེ་ཁ་ལོ་དེ་འདྲའི་གི་མང་བ་ཤི་ཡོད་པའི་དེ་འདྲའི་དཔང་རྟགས་བཟོ་འདྲ་ཡང་དེ་འདྲའི་གི་ད་ཕའི་ང་ཚོ་ཚོད་དཔག་དེ་ག་རེ་བྱེད་འདུག་ལབ་ན་ཨ་ནི་ད་དེ་སྔོན་མ་དེ་འདྲ་སི་རི་ཡའི་ནང་ལ་དེ་འདྲ་ར་ཤི་ཡའི་དམག་མི་མང་པོ་ཤི་ཡི་སྐབས་སུ་ཨ་ནི་ཡང་དེའི་སྐབས་སུ་ཡང་གང་ལྟར་ར་ཤི་ཡའི་ངོས་ནས་གྲངས་ཀ་དེ་ཏག་ཏག་རྩ་བ་ཉིད་བསྟན་ཡོད་མ་རེད་བ། ད་དམག་མི་དངོས་གནས་སུ་ག་ཚོད་ཤི་ཡོད་མེད་དེ་རེད་བ། འོ་དེའི་ནང་ལྟར་གི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་100%གང་ལྟར་ར་ཤི་ཡའི་ངོས་ནས་གྲངས་ཀ་དེ་ཏག་ཏག་ཞིག་བསྟན་ཡོད་མ་རེད། གང་ལྟར་དེ་འདྲ་ཅིག་ལབ་ཡི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ཡང་མདང་དགོང་དུ་ད་དེ་འདྲའི་ཕའི་དེ་འདྲའི་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཅིག་ཆགས་ཤག་རེད་བ། དེ་ཅང་ད་དེ་ཡིན་དུས་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ད། མདང་དགོང་ད་ཕའི་གཏོར་སྐྱོན་ཤུགས་ཆེ་བོ་ཞིག་ཐེབས་ཡོད་རེད་བ། ཨ་ནི་དེ་ཐེབས་པའི་དེ་ཡང་ད་རྦད་དེ་ར་ཤི་ཡ་ཁོ་རང་གིས་ད་ངོས་ལེན་བྱས་རོགས་ཁས་ལེན་བྱས་རོགས་བྱས་དེ་སྤྱིར་བཏང་ད་དེ་ཁག་པོ་ཞེ་པོ་རེད་འདུག་ར་ཤི་ཡའི་ངོས་ནས་ང་ཚོ་ཅིག་ཤོར་སོང་ང་ཚོ་ཅིག་ཕམ་སོང་ལབ་མཁན་དེ་ཁས་ལེན་བྱས་ན་དཔེ་ཁག་པོ་རེད་འདུག་བ། ད་དེ་ཡང་ཁ་སང་ཉི་མ་དེ་ད་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནས་ཕྱིར་འཐེན་བྱས་ད་ཁེར་སོན་དུ་ཕྱིར་འཐེན་བྱས་དེ་ཚོ་ཨ་ནི་ང་ཚོ་ཕམ་གྱི་ཕྱིར་འཐེན་བྱས་ཟེར་རྩ་བ་ཉིད་ནས་ཁས་ལེན་བྱེད་མི་འདུག་ར་ཤི་ཡའི་ངོས་ནས། ག་དུས་ཡིན་ན་དེ་ང་ཚོས་ཐབས་ཇུས་གཉིས་པ་ཞིག་ལ་བརྟེན་བྱས་ཕྱིར་འཐེན་བྱས་པ་མ་གཏོགས་ཨ་ནི་ད་ག་སེ་ང་ཚོ་རྦད་དེ་ཕམ་གྱི་ཕྱིར་འཐེན་བྱས་ཟེར་རྩ་བ་ཉིད་ལབ་ཀྱི་མི་འདུག་རེད་བ། ད་ཡིན་ན་ད་ལྟའི་ཆར་དེ་འདྲ་གི་ད་གང་ལྟར་ཁོ་ཕམ་ཁ་བྱུང་བའི་ཅིག་ཁས་ལེན་བྱེད་སྐབས་སུ་100%ཕའི་གང་ལྟར་ཞེད་སྣང་ཚ་པོ་ཞིག་གཏོར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ང་ཚོ་ལ་དྲི་བ་དེ་ག་རེ་སླེབས་ཡ་ཟེར་ན་ད་ར་ཤི་ཡའི་ངོས་ནས་ཚུར་ཁས་ལེན་དེ་ག་འདྲ་རུ་ལོག་གི་རེད་ཟེར། ད་ཁས་ལེན་དེ་ཞེད་སྣང་ཚ་ཚད་ག་ཚོད་ཅིག་ལ་ཞེད་སྣང་ཚ་པོ་ག་འདྲ་རུ་ལོག་གི་རེད་ལབ་མཁན་དེ་ད་ང་ཚོ་ལྟ་ཡ་རུ་ཆགས་བསྡད་རེད་བ། ཨ་ནི་ད་དེ་ཡང་ཞེད་སྣང་ཚ་པོ་ག་འདྲ་རུ་བཏང་ལོག་གི་ཡོད་དམ་མེད་དེ་ད་ང་ཚོ་དེ་རིང་སང་ཉིན་ན་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་གང་ལྟར་ད་ཏིག་སེ་ཁོ་ཁས་ལེན་ཞེད་སྣང་ཚ་པོ་ཞིག་ལོག་ཡ་ཡི་དེ་འདྲ་གི་ཉེན་ཁ་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ངོས་ནས་ཡང་ད་མདང་དགོང་དུ་གཏོར་སྐྱོན་ཐེབས་རྒྱུ་དེ་ཏིག་སེ་ཁ་ལ་གནས་ཚུལ་དེ་མར་ཆུང་རུ་བཏང་ཡ་ཐབས་ཤེས་བྱེད་ཡོད་རེད། ད་ང་ཚོ་ཡུཀ་རེན་ངོས་ནས་ཞེ་དྲག་ཞེད་སྣང་ཚ་པོ་ཞེ་པོ་གཏོར་ཡོད་ཟེར་ད་དང་པོ་དེ་ལ་དེ་འདྲ་ལབ་ཡོད་རེད་དེ། ཡིན་ན་ད་ད་ལྟ་གི་དུས་ཚོད་ལ་ཡང་ཏིག་སེ་གནས་ཚུལ་དེ་ཆུང་རུ་བཏང་ཡ་རོགས་ཡིན་ན་ཡང་ཏིག་སེ་གནས་ཚུལ་དེ་ཁ་བཀག་ཡ་རོགས་བཟོ་འདྲ་ཞིག་བྱེད་ཡོད་རེད་བ། ད་དེ་བྱེད་ཀྱི་གནད་འགག་དེ་ག་རེ་ཟེར་ན་ཨ་ནི་ཡང་དེ་ཞེད་སྣང་ཚ་པོ་ཞེ་པོ་བཏང་ན་ཨ་ནི་དེ་ལ་གཞིགས་པའི་ར་ཤི་ཡའི་ངོས་ནས་ཚུར་ཞེད་སྣང་ཚ་པོ་ཞེ་པོ་བྱེད་ཡ་ཉེན་ཁ་ཡོད་སོང་ཙང་ཨ་ནི་ད་ཡང་ཏིག་སེ་གང་ལྟར་ད་གནས་ཚུལ་དེ་མར་ཏིག་སེ་ཁོ་བཀག་པའི་གི་བཟོ་འདྲ་གང་ལྟར་བྱེད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ཡང་ང་ཚོ་ད་ལྟ་དེ་རིང་སང་ཉིན་གྱི་ནང་ལ་ཨ་ནི་ད་ད་དེ་སྒུག་བསྡད་རོགས་ཡང་དེ་ལ་ཅིག་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་དུ་ད་ལྟ་ང་ཚོ་དེ་འདྲ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་ར་ཤི་ཡ་དམག་སྒར་ཞིག་ལ་གཏོར་སྐྱོན་བཏང་སྟེ་དེ་འདྲ་རོགས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་ལ་ད་ལྟ་ང་ཚོ་དེ་འདྲ་གི་ད་གནས་ཚུལ་དབྱེ་ཞིབ་པ་ལབ་དགོས་རེད་ཡང་དེ་འདྲ་གི་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ད་དེ་ཁོ་རང་གལ་ཆེ་བོ་ཞེ་པོ་བརྩི་གི་རེད། ད་ཨ་རི་ནང་ལ་ཡོད་རེད་བ། ཨ་ནི་དམིགས་བསལ་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་དགོས་ཡས་ཀྱི་ད་ཕའི་ཐུག་ས་གཙོ་བོ་ཡང་མ་ད་ལན་གྱི་དམག་དེ་གང་ལྟར་ད་ཕའི་ཁ་ལོ་ད་བཟོ་མཁན་འདྲ་བོ་དེ་ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་ཨ་རི་གིས་བཟོས་པ་རེད་ལབ་ནས་དེ་འདྲའི་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ནས་དེ་འདྲའི་གི་ད་གང་ལྟར་ཁོ་རང་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་པོ་རོ་ཕེ་སར་ལབ་པ་དེ་འདྲ་རུ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་ཁོ་རང་ཨ་རི་གི་ནང་ལ་དེ་ནས་དེ་འདྲ་ཨ་རི་གི་ད་ལྟ་མཐོ་སློབ་ཅིག་ནང་ལ་དེ་འདྲའི་གི་ད་ཆབ་སྲིད་སྒང་ལ་དེ་འདྲའི་གི་བསླབ་གཉེར་གྱི་དེ་འདྲའི་རྒན་ལགས་རུ་ཅིག་ཆགས་བསྡད་ཡོད་རེད་བ། འོ་ཁོ་གི་ཡང་མདང་དགོང་དུ་ད་ལྟ་ད་དེ་འདྲའི་གི་དེའི་སྒང་ལ་བསམ་ཚུལ་རུ་བཤད་བྱས་རེད་བ། ད་ལྟ་ད་ར་ཤི་ཡ་དང་ཡུཀ་རེན་གྱི་ དམག་གི་གནས་སྟངས་ལ་གཞིགས་པའི་བསམ་ཚུལ་ཅིག་བཤད་རེད་བ། ད་ཁོ་རང་མིང་ལ་ད་འདི་ལ་ཇོན་མེ་ཡོ་ཤར་མ་ལབ་རེད་བ། ད་སུ་ཡང་ཧ་གོ་ཡ་དེ་བ་ནི་ཇོན་མེ་ཡོ་ཤར་མ་ལབ་རེད་བ། ཨ་ནི་ཁོ་ཡིས་ག་ལབ་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ཁོ་ཚོ་ཚང་མ་ངས་གང་ལྟར་བསམ་བློ་ཞིག་མ་བཏང་བ་བས་ད་ལྟ་ལས་སུ་མུ་མཐུད་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་དང་ཨ་ནི་ར་ཤི་ཡ་ལ་གང་ལྟར་ཞེ་པོ་ཞིག་འཛིང་ངེས་ད་དེ་རྡོག་རྡོག་ག་ལབ་ཟེར་ན་ཨ་ནི་ཡུཀ་རེན་ལ་མཚོན་ཆ་ཞེ་པོ་སྤྲད་དང་ཨ་ནི་ཡུཀ་རེན་ལ་སེམས་ཤུགས་ཞེ་པོ་སྤར་ཅིག་འདྲ་མ་འདྲ་བྱས་ཡོད་ན་ཨ་ནི་མཐའ་མ་དེ་དཀའ་ངལ་དེ་ཞེད་སྣང་ཚ་པོ་ཞེ་པོ་ཞིག་ལ་འགྲོ་ཡ་ཡི་ད་དེ་འདྲ་ཉེན་ཁ་ཡོད་ལབ་རེད་བ། ད་དེ་ཡང་ཁོ་ཡི་ཉེན་ཁ་ཡོད་ཡོད་ཕེ་ཁོ་ཡི་ད་ཕེ་ཁ་ལོ་ང་ཚོ་ཡི་ད། སྡོམ་འགྲོ་ག་འདྲ་རྒྱག་གི་ལབ་ན། ད་དེ་ད་ལྟ་ང་ཚོ་ལོ་རྒྱུས་སྒང་ལ་ལྟ་བ་ཡིན་ནའང་རེད། ཡང་མ་སྤྱིར་བཏང་གི་ང་ཚོ་ད་གང་ལྟར་ཅིག་ལྟ་བ་ཡིན་ན་ཨ་ནི་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ག་དུས་ཡིན་ན་ཕམ་ཁ་ལབ་མཁན་དེ་ཁས་ལེན་བྱེད་ཀྱི་མ་རེད་ལབ་ད། རེད་བ། ཨ་ནི་ད་གང་ལྟར་སྟོབས་ཆེན་རྒྱལ་ཁབ་ལ་ཅིག་ཕམ་ཁ་ཞེ་པོ་ཞིག་སླེབས་སྐབས་སུ་ཨ་ནི་ཁོ་ཡི་100%ཨ་ནི་ད་གནས་ཚུལ་ཞེད་སྣང་ཚ་པོ་དེར་བྱེད་ལ་རེད་བ། འོ་དེ་གི་ཤུགས་ལ་ད་དུང་ཁོས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ད་ག་ལ་གང་འཚམ་ད་ལྟ་གི་དུས་ཚོད་ལ་ཡང་ད་ལྟའི་ཆར་ཕེ་ཏིག་སི་ཡུཀ་རེན་ལ་རྒྱབ་སྐྱོར་རྒྱལ་ཁ་ཞིག་ཐོབ་ཀྱི་འདུག་རེད་བ། ཨ་ནི་དེ་རྒྱལ་ཁ་ཐོབ་པའི་དང་རྡོག་རྡོག་བཤད་པ་ན་ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་ཡུཀ་རེན་ལ་མཚོན་ཆ་དང་ཨ་ནི་གསང་བའི་ཐོག་ནས་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་སྤྲད་པ་ལ་བརྟེན་བྱས་ཨ་ནི་དེ་རྒྱལ་ཁ་ཞིག་གང་ལྟར་ཐོབ་ཀྱི་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མུ་མཐུད་ཕར་དེ་འདྲ་བྱེད་འགྲོ་བ་ན་ཨ་ནི་གལ་སྲིད་མཐའ་མ་དེ་ལ་ད་ར་ཤི་ཡ་དེ་ཕམ་ཁ་ཞེ་པོ་ཤོར་རེད། ཨ་ནི་ར་ཤི་ཡ་དེ་རྦད་དེ་དམག་ལ་རྦད་དེ་དཀའ་ངལ་ཞེ་པོ་འཕྲད་སྐབས་སུ་100%ཨ་ནི་ཁོང་ཚོ་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཉེན་ཁ་ཡོད་ལབ་ད། རེད་བ། ད་དེ་ཡང་ད་ལྟ་ར་ཤི་ཡ་ཙམ་མ་ཡིན་པ་སྔོན་མ་ལོ་རྒྱུས་ལ་དེ་འདྲ་མང་པོ་ཞེ་པོ་བྱས་ཚར་ལ་ད་ཁོ་ཡི་དེ་རྒྱུ་མཚན་བྲིས་རེད་བ། དཔེར་ན་ཁོ་ཡི་ད་རྒྱུ་མཚན་གཅིག་ག་རེ་བྲིས་ལ་ཟེར་ན་ཨ་ནི་སྔོན་མ་དེ་འདྲ་ད་ལྟ་དམག་ཆེན་གཉིས་པ་གི་སྐབས་སུ་ད་ལྟ་འཇར་པན་གྱི་ངོས་ནས་ཨ་ནི་དེ་འདྲ་ཨ་རི་གི་མཚོ་དམག་ཤུགས་ཆེ་ཆེ་ལ་གཏོར་སྐྱོན་ཞེ་པོ་བཏང་རེད་བ། ཨ་ནི་ད་དེའི་སྐབས་སུ་སྤྱིར་བཏང་ད་ལྟ་འཇར་པན་གྱི་ངོས་ནས་ཨ་ནི་ཨ་རི་གི་མཚོ་དམག་དང་གཏོར་སྐྱོན་བཏང་ཡིན་ན་ཨ་ནི་དེ་ལ་གཞིགས་པའི་ག་ད་འཇར་པན་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་དེ་འཇར་པན་ཚང་མ་མགོ་ཚོས་ལབ་ད། རྡོག་རྡོག་བཤད་ན་ཨ་ནི་དེའི་གཏོར་སྐྱོན་བཏང་དེ་ལྐུགས་པ་ཨུ་ཚུགས་ཀྱི་གཏོར་སྐྱོན་བཏང་རྒྱུ་ར་རེད་ལབ་ད་འཇར་པན་གྱི་ངོས་ནས་རེད་བ། ཨ་ནི་ད་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་ཀྱི་ཡིན་ལ་གཏོར་སྐྱོན་བཏང་རེད་བ། ད་ཡིན་ན་དེ་མགོ་ཚོས་ཀྱིན་ཚོས་ཀྱིན་ལ་གང་ལྟར་དེ་སྐབས་འཇར་པན་གྱི་བཏང་གི་གནད་འགག་དེ་གོ་དུས་ལ་ན་ཨ་ནི་དེ་སྐབས་སུ་འཇར་པན་ཡིན་ན་གང་ལྟར་ཨེ་ཤི་ཡའི་ནང་ལ་ཨ་ནི་སྟོབས་ཆེན་རྒྱལ་ཁབ་ཞིག་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྟོབས་ཆེན་རྒྱལ་ཁབ་ཁོ་རང་གི་དེ་འདྲ་ཕའི་ཁེ་བཟང་དང་ཨ་ནི་ཁོ་རང་གི་དགོས་མཁོ་ཞིག་ལ་གཞིགས་སྐབས་སུ་ཨ་ནི་མཐའ་མ་དེ་ལ་གང་ལྟར་འུ་ཐུག་ན་ག་རེ་ཡང་བྱེད་ཀྱི་རེད་ཟེར་བ། འོ་དེ་ནང་ལྟར་གྱི་ཨ་ནི་དེ་སྐབས་སུ་འཇར་པན་གྱི་ཡིན་ན་ཡང་ད་འཇར་པན་ཁོ་རང་གི་ད་དེ་སྐབས་སུ་ཨེ་ཤི་ཡའི་ནང་ལ་འཇར་པན་གྱི་དེ་ཞེ་པོ་དཔེ་ཡིན་དགོས་ར། ད་ཤར་ཨེ་ཤི་ཡའི་ནང་ལ་ད་གང་ལྟར་སྟོབས་ཤུགས་དེ་རེད་བ། འོ་དེ་སྟོབས་ཤུགས་དེ་ལ་ག་ཚོད་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་འཇར་པན་གྱི་སྟོབས་ཤུགས་དེ་ཞེ་པོ་དཔེ་ཡིན་དགོས་རེད་བ། འོ་དེ་སྟོབས་ཤུགས་དེ་ལ་ཐད་ཀར་གང་ལྟར་ཨ་རི་གི་ད་དཔེ་སྡིགས་ར་ཞིག་དང་གནོན་ཤུགས་ཞེ་པོ་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འཇར་པན་གྱི་ངོས་ནས་མིག་བཙུམ་བྱས་ཨ་ནི་ཨ་རི་གི་དེ་གྲུ་ཁ་དང་གཏོར་སྐྱོན་བཏང་རེད་བ། འོ་དེ་ནང་ལྟར་གྱི་100%ར་ཤི་ཡའི་ངོས་ནས་ཡིན་ན་རེད། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་བྱེད་ཉེན་ཁ་ཡོད་ལབ་ད། མཐའ་མ་དེ་ལ་རྦད་དེ་འུ་ཐུག་ཐབས་ཟད་འུ་ཐུག་ཚང་མ་ཆགས་ན་ཨ་ནི་རྡུལ་ཕྲན་མཚོན་ཆ་ནས་བེད་སྤྱོད་བྱེད་ཀྱི་ཉེན་ཁ་ཡོད་རེད་ཟེར་ག་ད་ལྟའི་ཆ་ལ་ཁོ་ཡི་དེ་འདྲ་གི་ད་སྡིགས་ར་རེད། ཡང་མ་དེ་འདྲ་གི་ཉེན་བརྡ་ཞིག་སྤྲད་ཀྱི་རེད་བ། ད་ཡིན་ན་དེ་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གྱི་ཨ་ནི་ཡང་དེ་དངོས་གནས་སུ་གི་དེ་འདྲ་ད་ཡོང་གི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ངས་ད་ལྟ་དེ་བཤད་མཁན་གྱི་ད་ལྟ་མཁས་དབང་ལ་ཡང་མ་ད་ལྟ་ཆབ་སྲིད་དཔྱད་པ་བྱེད་མཁན་ཁོ་རང་ད་ལྟ་ངས་མིང་བཤད་བཤད་མ་ད་ཇོན་མེ་ཡོ་ཤར་མ་ལབ་ཀྱི་རེད་བ། ཨ་ནི་ཁོ་རང་འདྲ་ཆ་བཞག་ན་ཨ་ནི་ད་ད་ལས་ད་ལྟ་དམག་ཤོར་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་པུ་ཏིན་གྱིས་བཤད་པ་དེ་དང་གཅིག་བཤད་པ་དེ་ལ་ཁོས་ཁས་ལེན་བྱེད་ཀྱི་ཡོད། ད་རྡོག་རྡོག་བཤད་ན་ནེ་ཊོ་དེ་རྒྱ་ཆེ་རུ་བཏང་བ་ལ་བརྟེན་བྱས་ཨ་ནི་ད་ད་ལས་ཀྱི་དམག་དེ་ཤོར་བ་རེད། ཁོ་རང་གིས་དེ་ཁས་ལེན་འདྲ་ཁོ་རང་གིས་བྱས་དེ་ལ་རྒྱབ་སྐྱོར་བྱེད་རུང་ཨ་ནི་དེ་གི་ཁས་ལེན་དང་རྒྱབ་སྐྱོར་བྱས་དེའང་ད་ལས་ད་ལྟ་ཡུཀ་རེན་དང་ར་ཤི་ཡ་དམག་དེ་ཤོར་བ་ལ་བརྟེན་བྱས་ཁོ་ཡིས་དེ་འདྲ་གི་ད་ཕར་ཡང་རྒྱབ་སྐྱོར་བཟོ་གལ་ཆེ་རྒྱུ་མ་རེད་བ། ད་དེ་ཡང་ད་ལྟ་སྔོན་མ་ད་2018་19་དེ་ཚོ་སྐབས་སུ་ཁོ་ཡིས་དེ་སྒང་ལ་གཏམ་བཤད་བྱས་ཚར། ད་ལྟ་ཇོན་མེ་ཡོ་ཤར་མ་གི་ལ་ཉེ་རུ་བ་གཏམ་བཤད་ག་རེ་བྱས་ལབ་ན་100%མ་འོངས་པར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་ལབ་རེད་བ། ཨ་ནི་དེ་རྒྱག་གི་ད་གནད་འགག་དང་ཐུག་ས་དེ་ད་ལྟ་ཨ་རི་གི་དེ་འདྲ་གི་སྲིད་ཇུས་འཛིན་སྟངས་ཤིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ཤོར་གི་ལབ་རེད་བ། ད་དེ་ཡང་ཨ་རིའི་སྲིད་ཇུས་འཛིན་མེད་དེ་ལ་གང་ལྟར་ཕར་ཁོ་ཡི་ད་ཚད་གཞི་འདྲ་བོ་ལ་ཡང་ཁོ་ཡི་ཕར་གང་ལ་ང་ཚོ་ཡི་ད་ག་ལོ་དེ་འདྲ་གི་དུམ་མཚམས་དང་དེ་ཚད་མ་སོང་གསུམ་གང་ལ་བཏང་གི་རེད་བ། ད་དེ་གསུམ་དེ་གལ་ཆེ་ག་རེ་ཟེར་ན། དང་པོ་དེ་ལ་ཨ་ནི་ཨ་རི་གི་ངོས་ནས་ནེ་ཊོ་དེ་ཕར་རྒྱ་ཆེ་རུ་ཞེ་པོ་བཏང་ཡ་དེ་གིས་ཨ་ནི་ར་ཤི་ཡ་ལ་ཞེ་པོ་ཞིག་གནོད་ཀྱི་ཡོད་ལབ་རེད་བ། ཨ་ནི་གཉིས་པ་དེ་ལ་ཨ་ནི་ཨ་རི་ནས་འགོ་ཁྲིད་པའི་ཨ་ནི་ཡུ་རོབ་ཀྱི་ངོས་ལ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ཕར་ཤུགས་ཆེ་རུ་ཞེ་པོ་བཏང་བྱས་ཨ་ནི་ཡུཀ་རེན་དེ་ཚུར་ཡུ་རོབ་སྤྱི་མཐུན་ཚོགས་པ་བླུག་ཡས་ཞིག་འདུག་བ་ལ། འོ་དེ་གིས་ད་ར་ཤི་ཡ་ལ་ཞེ་པོ་གནོད་ཀྱི་ལ་ད་དམིགས་སུ་བཀར་བྱས་པུ་ཏིན་ལ་རེད་བ། ཨ་ནི་གསུམ་པ་དེ་ཨ་ནི་ད་ལྟ་ང་ཚོ་ཨིན་ཇི་སྐད་བཤད་ན་ Color Revolution ཡང་མིན་ད་ལྟ་ང་ཚོ་ད་ག་ད་ Color Revolution White Color Revolution ཅིག་ལབ་ཀྱི་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ཕར་ཡུཀ་རེན་ནང་ལ་ཡོད་རྒྱུ་གི་གཞུང་དང་ཨ་ནི་མི་མང་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་དགའ་བོ་བྱེད་མཁན་ཅིག་དང་ཨ་ནི་ར་ཤི་ཡ་ལ་ག་དུས་ཡིན་ན་ག་ད་ཕར་ད་ག་ལ་ང་ཚོ་གི་ད་མ་དགའ་བ་བྱེད་མཁན་བཟོ་ཡས་ཀྱི་དེ་རིགས་ཀྱི་ཐབས་ཤེས་བྱས་ལ་ད་ཨ་རི་ངོས་ནས་ད་སྔོན་མ་རང་བྱས་ལ་རེད་བ། ད་ བརྒྱད་དེ་ཚོ་འགོ་བཙུགས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྲིད་ཇུས་འཛིན་སྟངས་གསུམ་དེ་ལ་བརྟེན་བྱས་ཨ་ནི་མ་འོངས་པ་པུ་ཏིན་གྱིས་རྒྱལ་སྤྱིའི་དམག་རྒྱག་གི་རེད། ཁོ་རང་གིས་སྔོན་མ་ལབ་པ་ནང་བཞིན་ད་ལྟ་དམག་བརྒྱབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཡིན་ན་གང་ལྟར་ཁོ་རང་གིས་ཡིན་ན་དེ་འདྲའི་གང་ལྟར་ད་སྔོན་མ་གི་བཤད་པ་ནང་ལྟར་གྱི་ད་གང་ལྟར་ལངས་ཕྱོགས་ད་ག་རང་སྒང་ལ་ལངས་བྱས་ཨ་ནི་ད་ལྟ་ཡང་ཁོ་དེ་འགྲེལ་བཤད་དེ་འདྲ་ཅིག་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ཁོ་རང་གི་འགྲེལ་བཤད་རྒྱབ་རྒྱུ་དེ་འགྲིག་གི་ཡིན་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཆེ་རེད་བ། ཨ་ནི་དམིགས་བསལ་ཁོ་རང་གི་འགྲེལ་བཤད་དེ་ལ་ཡང་གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱེད་མཁན་རེད། ཡང་མར་ཁོ་རང་གི་འགྲེལ་བཤད་དེ་ལ་ཡང་དེ་འདྲའི་ང་ཚོ་ད་ག་ལོ་ལན་རྒྱག་མཁན་དེ་འདྲ་གི་མཁས་དབང་མང་པོ་ཞེ་པོ་ཡོད་ད། ཡང་དེ་རིང་ང་ཚོ་པོ་རོ་ཕེ་སར་ལབ་རེད། ཡང་དེ་རིང་ཆབ་སྲིད་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་འདི་སྒང་ལ་ལན་རྒྱག་གི་རེད། གང་ལྟར་ཇོར་མིའོ་ཤེ་མར་གྱིས་དེ་འདྲ་བཤད་རྒྱུ་གི་དེ་རེད། ཡང་མར་ཁོ་ཡི་ཕ་སྒྲུབ་བཞག་རྒྱུ་གི་ད་ག་ལོ་ལུང་འདྲ་བོ་དེ་ལྟ་བ་ཉིད་འགྲིག་གི་ཡོད་མ་རེད་བ། འོ་དེ་འདྲ་ཡང་གང་ལྟར་ཕར་ཚུར་དགག་སྒྲུབ་ཐོག་ནས་བྱེད་མཁན་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དེ་འདྲ་གི་ད་ཕའི་གནས་སྟངས་སུ་རང་དེ་འདྲ་གི་གང་ལྟར་ད་འགྲེལ་བཤད་འདྲ་བོ་ཅིག་སླེབས་བསྡད་འདུག་བ། དེ་བྱས་ན་དེ་རིང་ཕལ་ཆེར་དེ་འདྲ་རང་ཡིན་ས་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་ཡང་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་ཡ་གི་ཐབས་ཤེས་ཅིག་བྱས་ནས་ཚང་མ་གཟིགས་རོགས་བྱེད་ཡིན། ལགས་སོ། དེ་ན་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།